སེམས་ཉིད་དྲིན་ལས་རྣམ་ཤེས་སྐྱེ་བར་ནུས། སེམས་ཉིད་གུད་ན་མེད་ཅིང་སེམས་ཀྱང་མེད། དོན་དང་དབྱེར་མེད་ཁ་དོག་གཟུགས་ཀྱང་མེད། རྫུ་འཕྲུལ་སྒྱུ་མ་ཙམ་དུ་རང་གི་སེམས། མཐུན་པར་བསྟན་པ་ཞི་བའི་དཔལ་ལྷ་མོ། ཞི་མཛད་ཞི་གྱུར་ཞི་བའི་ངང་ཚུལ་ཅན། ཞི་བའི་འཁོར་གྱིས་བསྐོར་བའི་གཙོ་མོ་ནི། བདག་གི་སྐུ་མདོག་དཀར་མོ་ཤིན་ཏུ་དྭངས། ཀུན་ཏུ་ཞི་མཛད་མ་ལ་ཕྱག་འཚལ་ལོ། བདག་གི་ནད་གདོན་བར་ཆད་ཞི་བར་མཛོད། སེམས་ཉིད་དྲིན་ལས་རྣམ་ཤེས་སྐྱེ་བར་ནུས། སེམས་ཉིད་གུད་ན་མེད་ཅིང་སེམས་ཀྱང་མེད། དོན་དང་དབྱེར་མེད་ཁ་དོག་གཟུགས་ཀྱང་མེད། རྫུ་འཕྲུལ་སྒྱུ་མ་ཙམ་དུ་རང་གི་སེམས། མཐུན་པར་བསྟན་པ་དགྱེས་པའི་དཔལ་ལྷ་མོ། དགྱེས་མཛད་དགྱེས་གྱུར་དགྱེས་པའི་ངང་ཚུལ་ཅན། དགྱེས་པའི་འཁོར་གྱིས་བསྐོར་བའི་གཙོ་མོ་ནི། བདག་གི་སྐུ་མདོག་སེར་མོ་ཤིན་ཏུ་བརྗིད། ཀུན་ཏུ་དགྱེས་མཛད་མ་ལ་ཕྱག་འཚལ་ལོ། བདག་གི་ཚེ་དང་བསོད་ནམས་རྒྱས་པར་མཛོད། སེམས་ཉིད་དྲིན་ལས་རྣམ་ཤེས་སྐྱེ་བར་ནུས། སེམས་ཉིད་གུད་ན་མེད་ཅིང་སེམས་ཀྱང་མེད། དོན་དང་དབྱེར་མེད་ཁ་དོག་གཟུགས་ཀྱང་མེད། རྫུ་འཕྲུལ་སྒྱུ་མ་ཙམ་དུ་རང་གི་སེམས། མཐུན་པར་བསྟན་པ་དབང་གི་དཔལ་ལྷ་མོ། དབང་མཛད་དབང་གྱུར་དབང་གི་ངང་ཚུལ་ཅན། དབང་གི་འཁོར་གྱིས་བསྐོར་བའི་གཙོ་མོ་ནི། བདག་གི་སྐུ་མདོག་དམར་མོ་ཤིན་ཏུ་ལྗང་། ཀུན་ཏུ་དབང་མཛད་མ་ལ་ཕྱག་འཚལ་ལོ། ཁམས་གསུམ་སེམས་ཅན་ཐམས་ཅད་དབང་དུ་སྡུད། སེམས་ཉིད་དྲིན་ལས་རྣམ་ཤེས་སྐྱེ་བར་ནུས། སེམས་ཉིད་གུད་ན་མེད་ཅིང་སེམས་ཀྱང་མེད། དོན་དང་དབྱེར་མེད་ཁ་དོག་གཟུགས་ཀྱང་མེད། རྫུ་འཕྲུལ་སྒྱུ་མ་ཙམ་དུ་རང་གི་སེམས། མཐུན་པར་བསྟན་པ་དྲག་པོའི་དཔལ་ལྷ་མོ། དྲག་མཛད་དྲག་གྱུར་དྲག་པོའི་ངང་ཚུལ་ཅན། དྲག་པོའི་འཁོར་གྱིས་བསྐོར་བའི་གཙོ་མོ་ནི། བདག་གི་སྐུ་མདོག་ནག་མོ་ཤིན་ཏུ་རྔམ། ཀུན་ཏུ་དྲག་མཛད་མ་ལ་ཕྱག་འཚལ་ལོ། བདག་གི་ནད་གདོན་དགྲ་བགེགས་དྲག་པོས་སྒྲོལ། ཁྱོད་ཀྱི་རང་བཞིན་ཅིར་ཡང་མ་གྲུབ་ཀྱང་། འདི་ལྟར་མཚན་ཉིད་ཅིར་ཡང་སྣང་བ་ཡིན། ཕྲིན་ལས་རྣམ་བཞིས་འགྲོ་དོན་མཛད་པ་ལ། བདག་གིས་བསྒྲིམས་ཏེ་རབ་ཏུ་བསྟོད་བགྱིས་ན། བདག་ཀྱང་ལས་བཞི་རང་བཞིན་ལྷུན་གྲུབ་སྟེ། ཁྱོད་ལྟར་འགྲོ་བའི་དོན་ལ་བརྩོན་པར་